རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདིའི་བརྙན་པར་འདི་ནང་ལ་དེ་ནས་InDesign་གི་ནང་ལོགས་ལ་བོད་ཡིག་དེ་ཡིག་གཟུགས་ཐོག་བརྩེགས་རྒྱག་ཡ་དེ་ཚོ་ཏོག་ཙམ་འབྱོར་འགྲོ་ཡ་དེ་འདྲའི་གི་དཀའ་ངལ་མང་པོ་ཡོད་ས་རེད། དེ་ཡིན་དུས་ང་ལ་ཡང་ཡི་གེ་མང་པོ་ཅིག་སླེབས་བསྡད་འདུག་དེ་ལ་ལམ་སྟོན་ཅིག་དགོས་ཀྱི་འདུག་ཟེར་དེ་འདྲ་ཅིག་ང་ལ་ཡི་གེ་སླེབས་བསྡད་འདུག་དེ་ཡིན་དུས་འདི་ལ་ངས་བརྙན་པར་ཐུང་ཐུང་ཅིག་བཟོས་ན་ནི་ཕན་ཐོགས་ཅིག་ཡོད་ས་རེད་བསམ། དེ་བྱས་དེ་ནི་དེའི་ནང་ལོགས་ལ་ད་ལྟ་དེ་InDesign་གི་style་ཟེར་གི་མ་རེད། དེ་ཚོ་ཡིག་གཟུགས་འགྲོ་སྟངས་དེ་འདྲའི་གི་མཉེན་ཆས་ཆུང་ཆུང་ཅིག་འདུག་གཞན་པ་གི་བརྒྱུད་ནས་ངས་མར་ཕབ་ལེན་བྱེད་རྒྱུ་རེད། དེ་ཕབ་ལེན་བྱས་ན་དེ་ད་སྤྱིར་བཏང་ཐབས་ཤེས་བྱེད་སྟངས་འདྲ་མི་འདྲ་ཡོད་ཟེར། ངས་འདི་འདྲ་བྱས་ན་དེ་ལྷག་ཡོད་ས་རེད་བསམ། དེ་འདྲ་བྱས་ཐབས་ཤེས་ཅིག་ཕུལ་གི་ཡོད། དེ་ཡིན་དུས་དང་པོ་དེ་དྲ་རྒྱ་གི་ད་ལྟ་དེ་tibetan-connect.com་ཟེར་ཡ་དེ་བོད་ཀྱི་དྲ་མཛོད་ཟེར་ཡ་དེའི་ནང་དང་། ཨ་ནི་Tibetan eBook་ཟེར་ཡ་དེ། Tibetan eBook་ཟེར་ཡ་དེ་གཉིས་ཀྱི་ནང་ལོགས་ལ་ངས་དེ་ཁོ་རང་གི་དེ་ཡིག་ཆ་དེ་མར་ཕབ་ལེན་བྱེད་ཡག་གི་ཡིག་ཆ་དེ་འདི་བ་ཞིག་བཞག་གི་ཡིན། ཨ་ནི་དེ་བཞག་ཚར་ནས་མར་ཕབ་ལེན་བྱས། ཕབ་ལེན་བྱས་ཚར་དུས་འདི་འདྲའི་ཅིག་སླེབས་ཀྱི་རེད། འདི་འདྲའི་ཅིག་zip་ཟེར་འདི་འདྲའི་file་ཅིག་ཡིག་ཆ་ཅིག་སླེབས་ཀྱི་རེད། དེ་ནང་ནས་zip་དེ་མར་unzip་བྱས་མར་བཏོན་ཚར་ན། ཨ་ནི་ཡིག་ཆ་Word Ready InDesign་ཟེར་དེ་འདྲའི་གི་ཡིག་ཆ་ཅིག་སླེབས་རེད། འོ་དེ་བྱས་ཨ་ནི་ད་ལྟ་དེ་InDesign་ངས་འདི་ད་ལྟ་ཚོད་ལྟ་བྱེད་ཡ་དེ་InDesign་5.5་ཟེར་ཡ་དེ་ལྔ་པ་ལྔ་དང་ལྔ་ལྔ་ཚེག་ལྔ། འོ་དེ་རེད། དེ་ནང་ནས་ཡི་གེ་སྤྱིར་བཏང་ཕར་བོད་ཡིག་ཤར་རྒྱག་རྒྱག་དུས་འདི་ག་རང་མ་གཏོགས་སླེབས་ཐུབ་མི་འདུག་ད་དེའི་ནང་ལོགས་ལ་དཔེར་ན་ཚུར་བཟོ་བཅོས་རྒྱག་དུས་paragraph style་ཟེར་དེ་ནང་ཕྱིན། Paragraph style་ཟེར། གལ་སྲིད་paragraph style་དེ་རག་མི་འདུག་ན་འདི་ནང་ཕྱིན། Window་ནང་ཕྱིན། ཨ་ནི་style་ནང་ཕྱིན། Paragraph་ཟེར་དེ་ནང་ལ་རྟགས་ཅིག་བརྒྱབ། ཨ་ནི་དེ་སླེབས་ཡོད་རེད། ད་འདི་ནང་ཕྱིན་ཚར་དུས་འདི་ཟུར་ཀ་དང་ནི་ཟུར་ཀ་དང་ན་རི་མོ་ཁ་ཤས་ཡོད་རྒྱུ་ཅིག་འདུག་བ། འོ་འདི་ཐོག་ཁ་མནན། འདི་ཐོག་ཁ་མནན་ཚར་དུས་Load Paragraph Style་ཟེར་དེ་ཐོག་ཁ་མནན། དེ་མནན་དུས་ད་གིན་དེ་མར་ཕབ་ལེན་བྱས་བཞག་ཡག་གི་ཡིག་ཆ་དེ་འཚོལ་བྱས། ཨ་ནི་དེ་ཁ་ལ་ཐེངས་མ་གཉིས་མནན། གཉིས་མནན་ཚར་ན། ད་འདི་གཉིས་གང་རུང་ཅིག་བདམས། ཡང་ན་ཚང་མ་བཞག་བཞག་ན་འགྲིག་གི་ཡོད་རེད། ཁོ་སྐྱོན་ཞེ་དྲག་ཡོད་མ་རེད། དེ་བྱས་OK་བྱས་མནན། OK་བྱས་མནན་ཚར་དུས་ཨ་ནི་དཔེར་ན། ད་ཡི་གེ་དེ་གི་ཐོག་ཁ་མནན། དཔེར་ན་འདི་འདྲ་ཅིག་མནན། དེ་ཐོག་ཁ་double click་ཟེར་ཐེངས་མ་གཉིས་མནན་བྱས། ཨ་ནི་ཡིག་གཟུགས་དེ་བོད་ཡིག་གི་ཡིག་གཟུགས་བརྗེ་མོ་བརྒྱབ། དཔེར་ན་སྨོན་ལམ་བོད་ཡིག་ན་སྨོན་ལམ་བོད་ཡིག་ཅིག་སྨོན་ལམ་བོད་ཡིག་ཁ་མནན། ཨ་ནི་ཡིག་གཟུགས་དེ་དཔེར་ན་25་འདྲ་བོ་རྒྱག་ག་བྱས། ཨ་ནི་34་འདྲ་བྱས། ཨ་ནི་དེ་ད་ལྟ་ཡིག་གཟུགས་དེ་ཚོ་ཏག་ཏག་སླེབས་ཀྱི་འདུག་འོ་དེ་འདྲས་བྱས། སྤྱིར་བཏང་དེ་བླུག་སྟངས་འདྲ་མི་འདྲ་ཡོད་ས་རེད། ད་ལྟ་script་བྱས་ན་གཞན་པ་ཅིག་འདུག་དེ་མར་ཕབ་ལེན་བྱས། ཨ་ནི་དེ་བྱས་ཚར་ན་དེ་བླུག་ས་དེ་ཚོ་བླུག་དེ་བླུག་ཚར་ན་དེ་justification་ཟེར་ས་དེ་ནང་ཕྱིན། ཨ་ནི་འདི་ནང་Word Ready་ཟེར་ཡ་དེ་གི་དེ་གདམ་ག་བྱས་ན་ཡོང་གི་འདུག་གང་ལྟར་ངས་ད་ལྟ་བྱེད་ཡ་དེ་ལའང་དེ་འདྲ་ཞིག་བླུག་མ་དགོས་པ་བྱས་ཏེ་སྟབས་བདེ་ཡོད་ས་རེད་བསམ། དེ་འདྲ་ཞིག་བཟོས་ཡིན། དེ་ནས་གཞན་པ་དེ་ད་ལྟ་དེ་Word Ready་ཟེར་སྤྱིར་བཏང་བླུག་སྟངས་དེ་ཚོ་ཡང་དྲ་རྒྱ་དེ་ཚོ་གི་ནང་མང་པོ་ཡོད་ས་རེད། འོ་དེ་འདྲ་བྱས་ན་དེ་ཕན་ཐོགས་ཡོད་ས་རེད་བསམ་དེ་འདྲ་བཟོས་པ་ཡིན། ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ།